ཤིག་ཤིག་གང་ས་ན་ཤོག་མི་རྣམས་ཞལ་ནས་དགའ་བའི་འཛུམ་མདངས། འཚོ་བ་སྐྱིད་ལྷང་ལྷང་། རི་ལུང་རྩྭ་ཐང་གོ་ཐོས་ཞུ། སྐད་རྒྱབ་རོགས་གནང་། རི་དྭགས་སྲོག་ཆགས་བག་ཕེབས་ནས། ཤི་ང་ཚོའི་ཁོང་ཚོ་ང་ར་ནས་ད། ཆུ་བོ་རྒྱུག་སོང་ས་འདི་བརྩིགས་སོང་དེ་ནི་ང་ཚོ་ཕ་ཡུལ་བོད། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་ལེན། སྐྱིད་པའི་འཚོ་བ་ང་ཚོ་མཉམ་དུ་རོལ། དགའ་བའི་གླུ་དབྱངས་ང་ཚོ་མཉམ་དུ་ལེན། སྐྱིད་པའི་འཚོ་བ་མཉམ་དུ་རོལ། ཐུགས་རྗེ་ཆེ། རྒན་བསྟན་པ་རྒྱལ་མཚན་ལགས་དང་ཁོ་རང་གི་སྐྲ་མདུད་རྒྱག་ཅིག་ཡ། ཁྱེད་རང་ཚོས་དགའ་བསུ་ཟེར་དུས་ཙམ་པ་མེ་འབར་ཡ་ཅིག་ཞུས་ད། ཨོ་ཡ་ཐུགས་རྗེ་ཆེ། རྒན་བསྟན་པ་རྒྱལ་མཚན་ལགས་ཀྱིས་ཁྱེད་རང་གི་ཚོགས་པའི་ཚོགས་མི་རྒྱ་ཆེ་ཡ། དོ་དགོང་ཤུགས་རྒྱབ་ཟེར་གྱི་སྐད་ཆ་ཚིག་ཁ་ཤས་ཅིག་ཤོད་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་ག་འདྲ་ཞུ་དགོས་རེད། ང་ཚོ་གླུ་དབྱངས་ལ་དགའ་བའི་ན་གཞོན་ཚང་མ་ལོ། གར་སྟེགས་འདི་གི་སྒང་ལ་ཡང་འཛོམས་པ། སེམས་ནང་ཧ་ཅང་དགའ་པོ་བྱུང་ལ་ལས་དབང་བཟང་པོ་ཅིག་རེད་བསམ་གྱི་འདུག་ད་དོ་དགོང་གི་གླུ་གཞས་ཀྱི་འགྲན་བསྡུར་འདི་ཡིན་ན། སྐར་མ་བཞི་ལྔའི་ནང་ལ་སོ་སོའི་སེམས་ཤུགས་ཡོད་ཚད་དེ་རྒྱབ་བྱས་བཏང་གནང་རོགས་གནང་ཞུ་གི་ཡིན། མ་གཞི་གླུ་གཞས་འགྲན་བསྡུར་ལ་ཡ་ཐོབ་པ་དང་ཕམ་པ་ཡོང་སྲིད་རེད། ཡིན་ནའི་ལས་ཁྱེད་རང་གི་གླུ་གཞས་ལ་བཅངས་པའི་བརྩེ་སེམས་དེ་ནམ་ཡང་མུ་མཐུད་ནས་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི། ཤུགས་རྒྱག་རོགས་གནང་། ཐུགས་རྗེ་ཆེ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། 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 སྒང་ག་ལོག་གིས་ཤུགས་རྒྱབ་རོགས་གནང་། ཨ་ལས་སྔོན་ལ་ཁྱེད་རང་ཚོ་ལག་པ་བཏང་རོགས་གནང་། ཨ་ལས་ལག་པ་བཏང་། བཏང་ཚར་བའི་གཞུག་ལ་རྐང་པ་ཡི་མཉམ་པོ་བཏང་རོགས་གནང་། ཐུགས་རྗེ་ཆེ། ཨོ་བསྡད་ཤག་ད་འདི་ཕྱི་ཚེ་ཆེ། ཁོ་ང་གཉིས་ཀྱི་ལས་ཀ་ཅི་མེད། ཁོ་རེ་ག་གི་རྐུབ་ལ་གང་གོ་རིག་གང་ཡིན་མིན་བ་འདི་ག་བེར་སེ་ཐག་ཐག་ཨ་ནི་ཡིན་ད། ཤུགས་སྐྱོན་རོགས་གནང་ཤོག་ཐུགས་རྗེ་གནང་། གྲོགས་ནི་ད་ནི་ཕ་བ་ཅིག་ནི་སྟག་ལག་ཅིག་ག་ནས་འབྲུག་རྒྱོ་སུ་འདྲེ། ཡ་ཅོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་རྒན་བསྟན་པ་རྒྱལ་མཚན་ལགས་ཀྱི་སྐྲ་མདུད་ཀྱི་འཁྲབ་ཚན་འདི་དངོས་སུ་འགོ་འཛུགས་ཀྱི་ཡིན། རྒན་རྒྱབ་ཡས་ཅི་མེད་ན། ང་ཚོ་དེ་ས་ཡུལ་དངོས་ནས་ང་ཚོ་现场གི་观众ཅིག་ཡར་ལ་ཕེབས་དགོས་པ་རེད། དཔྱད་བསྡུར་བྱེད་ག་སུ་ཡོང་ག་ཁྱེད་རང་ཡོང་ཡས་པས་ན། ལ། ཕེབས་ཕེབས་ཕེབས། ལག་པ་དང་པོ་བརྐྱང་མཁན་དེ་རྦད་དེ་ཡིན་གཅིག་མིན་གཅིག་ཡར་དགོངས་དགོས་པ་རེད། ཕེབས་རོགས་གནང་། ཕེབས་རོགས་མེད་ན། ལེགས་སོ་ལེགས་སོ། ཆ་བ། སུ་ཕེབས་རོགས་གནང་། ཡོང་གི། ཡོང་གི། གཙུག་ཕྲུག་སུ་འདྲ་ཞིག་གོན་ཡོད་འདུག་ག་དོ་དགོང་འདི། ལེགས་སོ་ལེགས་སོ་ཡིན་ན། ལེགས་སོ། ཕེབས་ཤོག་འདིར་ཕི་ནས་ཡར་ཕེབས་ན་ཕི་ནས་ཡར། འདུག་སེ་ཕེབས་རོགས་གནང་། ཐུགས་རྗེ་ཆེ། ང་ཚོ་རྒན་བསྟན་པ་རྒྱལ་མཚན་ལགས་ཀྱི་སྐྲ་མདུད་ནང་ཡང་མི་21ཡོད་རེད། བྱས་ཙང་དང་པོ་ང་ཚོ་རྒན་ནོར་བུ་བསམ་གྲུབ་ལགས་ཀྱི་སྐྲ་མདུད་དུ་མི་མང་ཉུང་ཆ་རེད་ཤག་རེད་བ་ལ། བཙུགས་10བྱས། རྐུབ་དེ་ཡ་བཙུགས་གཅིག་གཅིག་མི་གཅིག་གཅིག་གོ་རེད་བ། དང་པོ་འགྲོ་སྟངས་ད་ག་རང་ཡིན་ལ། ང་ཚོ་རྒན་བསྟན་པ་རྒྱལ་མཚན་ལགས་སྐྲ་མདུད་ནང་ཡང་ཧྥུ་ཧོ་གི་མིང་གཅིག་འདུག་འདི་ད་སུ་ལ་འཁེལ་གྱི་ཡོད་མེད། འདི་བྱེད་ཀྱིན་ད། གལ་སྲིད་མཇུག་མཇུག་དེ་ལྷག་རྒྱུ་མི་འདི་བཀོ་མ་བྱས་ན་ཧྥུ་ཧོ་མིང་ཡོད་རེད། དེ་བཀོ་སོང་ན་ཧྥུ་ཧོ་མིང་ཡོད་མ་རེད་ད་ལ། དེ་འདྲ་རེད་ཤག་བྱས་ཙང་གང་ག་ལོག་གིས་སོ་སོའི་གི་བས་ཧྲི་ལི་ཡོད་འདོད་མེད་འདོད་དེ་སྟོན་བྱས་དོ་དགོང་བས་དེ་པར་ར་ཞིག་ངུས་ན་མ་གཏོགས་སྡིངས་ཆ་འདི་ག་ལ། ལགས་སེ། ཁྱེད་རང་གིས་ཨ་ལས་སྔོན་ལ་ངོ་སྤྲོད་ཅིག་གནང་རོགས་གནང་། སྐུ་ཁམས་བཟང་། ངའི་མིང་ལ་དཀོན་མཆོག་མཐར་ཕྱིན་ཟེར་གྱི་ཡོད། ཕ་ཡུལ་ནག་ཆུ་ཤན་རྩ་ནས་ཡིན། ཨོ་བཀའ་དྲིན་ཆེ། ནག་ཆུ་ནས་ཡིན་པས་ལ་ཕ་ཡུལ། ལགས་སེ་ལགས་སེ་ལ། ང་ནི་མི་ལྷོ་ཁ་ནས་ཡིན་བསམ་བྱུང་། ཁྱེད་རང་རྐང་ལ་ག་རེ་བྱེད་ག་ཕེབས་པ་ལ། འདི་ཟེར་བར་ད་ང་ཡར་ལ་སྡིངས་ཆའི་རྒྱང་ལ་བསྐོང་བྱས་དེ་དཔྱད་བསྡུར་བྱེད་ག་ཡོང་ཡིན། དྲང་པོ་དྲང་བཞག་རེད་འདུག་གས་མི་འདུག་གས་ལྟ་ག་ཨོ་ང་དེ་སྡིངས་ཆའི་སྒང་ལ་ཡ་དེ་དྲང་པོ་དྲང་བཞག་ཡིན་མིན་ལྟ་ག་ཡོང་བ་ཡིན། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་གནང་། དྲང་པོ་དྲང་བཞག་ཡིན་པ་གཏན་འཁེལ་རེད། ཁྱེད་རང་གིས་ཡག་པོ་ཅིག་གཟིགས་རོགས་གནང་། ཐུགས་རྗེ་གནང་ཞུ་གི་ཡིན། ང་གཉིས་མཉམ་པོ་འདྲ་བྱས་ཁོ་ན་ཚོས་འདི་རྒྱན་འདི་རྒྱབ་གི་ཡིན་ད། ཨོ་ཡ། ད་མི་གཉིས་གཉིས་བྱས་ཤོག་མིང་བྲིས་ག་ཨོ་ལགས་སོ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་མགྱོགས་པོ་ཕེབས་ཤོག་ཨ། ཁྱེད་རང་གིས་འདི་ག་འདུག་སེ་སྒོ་ནས་བཞུགས་ཨ། ལགས། བསོད་ནམས་རྡོ་རྗེ་ད་ལྟ་ཁྱེད་རང་ཡིན་ཕར་ལོག་འདག་རེད། ཐི་བི་གི་ཕར་བཞུགས་ཨ་ནི་ཚའི་བུང་ཚེ་ན། ཨ་ལས་མ་པ་གོ་མི་ཝེ། ཨ་ལས་དེ་མ་བྱེད་ད་ཨ་ལས་ག་རེ་དེ། ཨ་ལས་མ། དངངས་སྐྲག་གི། དངངས་སྐྲག་མ་བྱེད་ཨ། ཁྱེད་རང་ དངངས་སྐྲག་འདུག་གོ་དངངས་སྐྲག་འདུག་ཁྱེད་རང་ཚོའི་ཟླ་ཧྲི་དངངས་སྐྲག་ག་ཚོད་གནང་མི་འདུག་གས། ཁྱེད་འདྲས་དངངས་སྐྲག་གནང་ན་ཁོ་རང་ཚོ་དེ་བས་ཀྱང་དངངས་སྐྲག་གནང་གི་རེད་ད། དངངས་སྐྲག་མ་བྱེད་ཨ། དངངས་སྐྲག་ལངས་དངངས་སྐྲག་ལངས་རྒྱ་སོང་བྱིས་པ་གཅིག་འདུག་ཨ། ཨོ་ད་འཐེན་བྱེད་པ། མིང་བྲིས་ཚར་ན་ཕར་ད་ད་ད་ཕྱིན། ཡང་བྲིས་རྒྱུ་དེ་ང་ཚུར་ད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 ་སུ་ཡོང་ཡིན་ད་མགྱོགས་པོ་ཡིན་ད། ཤོག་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 ཨ་ལས་སྔོན་ལ་མིང་བྲིས་ག་ཡོང་ཡ་རེད་ད། རྒན་ཨ་ད་གཞི་ནས་གཡུག་གི་རེད་ང་གཉིས་ཀས་མ། ད་ཤ་ད་ཤ། ཧྲ་ཡི་ཚབ་ཞེ་པོ་འདུག་ག་ཁྱེད་གཉིས་ད། ག་རེ། ཚེ་དབང་རྡོ་རྗེ། ཡིག་གཟུགས་ཡག་པོ་འདུག་ག་སོ་སོ། ཚེ་དབང་ཆོས་ལྡན། ཨ་ཡ། བཀྲ་ཤིས་བདེ་ལེགས། ད་ཕེབས་ཤོག་ཕེབས་ཤོག་མིང་བྲིས་ག་ཕེབས་ཤོག་མགྱོགས་པོ་ཡིན་ད། མགྱོགས་པོ་ཡིན་ད། ང་ཚོ་དོ་དགོང་མི་མང་པོ་རེད་པ། ཚ་གི་མ་རེད་ད། ད་སྤྱིར་བཏང་ཆར་པ་གཏོང་མི་འདུག་སྤྲིན་པ་གང་ག་ཕར་ཟན་སོང་ཨ། ཆར་པ་གཏོང་པ། སྤྲིན་པ་ཕར་ཁ་གྲམ་པའི་ཁ་ཐུག་ཡ་དེ་ཆར་པ་གཏོང་མ་རེད། ཆར་པ་ཟེར་མཁན་དེ་སྤྲིན་པས་བཟོས་ཀྱོག་རེད། ས་ཆ་ཞབས་པ་ཤོད་ག་ཆ་བ་ཚོ། སོ་སོས་མ་མི་གཞན་པ་ཧ་གོ་མེད་ཀྱོག་སུ་འདྲ་ཤོད་ག་ཆ་བ། མིང་བྲིས་ཨ། ངོ་། མིང་ཡག་བྲིས་ཤིག་མིང་བྲིས་པ་རེད་པ་དེ་ཤོག་གུ་ག་ལེན་པ་ཕ། ཨ་ཡ་བྱང་། ཨ་ཅོག་སུ་བྲིས་རོགས་ས། ཅོག་མཚན་ལ་ག་རེ་ཞུ་བ་ན། མགྱོགས་པོ་བྲིས་ཤོག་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 བྲིས་ཤིག་མིང་བྲིས་ཤིག 自己的名字写一下就可以，别的老公的名字不要写啊。我生气了的。 འོ་རེད་ལ་རེད་རེད་རེད། ཡ་ཆུ་ཡ་ཆུ་ཀུ་ཆི། ཡ། འཇིགས་མེད། ལགས་སོ་ལགས་སོ། འཇིགས་མེད། ཀརྨ་ཡེ་རྡོར། ཀརྨ་ཡེ་རྡོར། ཁྱེད་ཚོའི་ཡིག་གཟུགས་ལ་བལྟས་ན་ཁྱེད་ཚོ་དངངས་སྐྲག་ལངས་ཡོད་རྒྱུ་མི་འདུག་དེ་དངངས་སྐྲག་ཡོད་མེད་ཡི་གེ་བྲིས་དུས་ནས་ཧ་གོ་གི། ཁ་ཤས་དར་ཅན་པས། ཤིན་ཐའི་ཨོ་སུ་ཡོད་དེ་རེད། དར་ཅན་པས་འདིའི་སོན་བྲིས་གི། སུང་ཅང་གི་ཡི་གེ་སོན་འདྲ་བྲིས་ཤོག་གི། གྱང་དེབ་ཤ་བྲིས་ཡས་ཅི་མེད་པས། ལུས་པོ་སྤྱང་གྲུང་ཡུལ་དུ་གནས་ཀྱང་སེམས་པ་ཧྲན་ཏུང་ཕྱོགས་སུ་ཤོར་ཟིན་ངེས་ཤིག་ལོ་ཐག་རླུང་བུས་འཁྱེར་བ་བཞིན་དུ་ས་ཐག་འཁྱམས་པ་ཡིད་རེ་སྐྱོ། གོམ་པ་དེ་རྒྱག་དུས་དཔེ་གློག་བཏང་རྒྱག་སོ་རྒྱག་ག་ཅིག་འདུག་ཨ་ཝེ། ཁྱེད་ཚོས། དག་རམ་ནི་གང་རྒྱག་གོ་རེད། པད་མ་མཚོ་མོ་རེད་བ་ལ། དེ་ཡ་དེ་རུ་རྒྱག་ག་ཅིག་རེད་དེ་གང་བ་དེ། ཡག་འདུག་གོམ་པ་དེ་ཡག་འདུག་ཨ་ད་གང་ག་ཚ་སོང་ན་ང་གོམ་པ་རྒྱག་སྟངས་ཤིག་ལ་བ། བསྟན་འཛིན། དཔལ་འབྱོར། དཔལ་འབྱོར། བསྟན་འཛིན་དཔལ་འབྱོར། བསྟན་འཛིན་དཔལ་འབྱོར་ཡག་པོ་ཡོང་ཡ་རེད་ཤག་འོ་ཡ་ཇོ་ད་ང་གཉིས་ཀས་འདི་མིང་འདི་ཕ་ཡག་པོ་ཅིག་དཀྲུག་དགོས་པ་རེད། ཁྱེད་འདྲས་པ་ནམ་རྒྱུན་སྟག་གཟིག་རྒྱག་མྱོང་ཡོད་ན་པས་སྟག་གཟིག་དཀྲུག་པས་སོ་དཀྲུག་ད་ཤག་སག་སག་ཐར། ཨོ་ཡ་ཇོ་ཐུགས་རྗེ་ཆེ། ང་ཚོ་བགྲེས་པོ་ནང་གྲོགས་པོ་རྒྱ་ཆེ་གི་ཡག་པོ་ཅིག་གཟིགས་རོགས་གནང་། ང་ཚོ་ཁོ་ན་ཚོའི་མིང་བྲིས་ཡས་དེ་ག་ཆ་ཚང་བྲིས་ཚར་སོང་། ཁོ་རང་གིས་གཅིག་དཀྲུགས་སོང་། ངས་གིས་གཅིག་དཀྲུགས་ཡིན་ད། ཡག་འདུག་ཨ་ཁོང་ཚོ། ད་འདི་ལས་ཡག་ད་འཁྲུ་ཡས་མེད་ཅི་དང་། འོ་ད་ཞེ་པོ་དཀྲུགས། ད་སོ་སོས་གཉིས་གཉིས་གཉིས་གཡུག་ཡོང་རོགས། འོ་ད་སུ་སུ་ཁྱེར་འགྲོ་ན་སོ་སོའི་ལས་རང་རེད། གཞན་པ་ཁྱེར་མེད། ཡ་འདི་གཡུག་གཉིས་གཉིས། ཤག་ཤག་སི་གཡུག་ཤོག་ཨ། ཚུགས་དང་པོ། ཨའུ། བསྟན་འཛིན་དཔལ་ལྡན། བསྟན་འཛིན་དཔལ་ལྡན་དང་། ཚའི་སང་རྡོ་རྗེ། ཨོ་ཀུན་བཟང་རྡོ་རྗེ། ཨ་ལས་མར་ད་འདི་ཁྱད་མཚར་ཅིག་འདུག་ག་ཀུ་དང་ཚའི་འདི་ནོར་ཡས་སུ་འདྲེ་ཅིག་ཨོ་ཁྱེད་གཉིས་རེད་ཤག་མདུན་དེ་ཕེབས་རོགས་གནང་། དཀྱིལ་དཀྱིལ་དེ་ཤོག་ཨ། ཁྱེད་རང་གཉིས་འདི་ཨང་དང་པོ་རེད་ཤག་མིང་ནོར་མི་འདུག་ག་ནོར་མི་འདུག་ག་ད་ག་རེད་པ། ཨོ་ཡ། ཁྱེད་གཉིས་ཚུགས་དང་པོ། ད་石头剪子布སོ་སོའི་འོག་དེ་ལྟ་རོགས་གནང་། ཐུགས་རྗེ་ཆེ། ཚུགས་དང་པོ་བྱས་ཁྱེད་གཉིས། ཚུགས་གཉིས་པ། ཚེ་དབང་ཆོས་ལྡན་དང་། ཀརྨ་ཡེ་རྡོར། ཨོ་ཡ། ཁྱེད་གཉིས་ཚུགས་གཉིས་པ་ཡིན་ད་ལ། 石头剪子布འོག་དེ་ལྟ་རོགས་གནང་། སོ་སོ་སུ་སྔོན་ལ་ཐོན་ཡ་ཡིན་མིན་དེ། ཁོ་གཉིས་ཚུགས་གཉིས་པ་བྱས། ཚུགས་གསུམ་པ། བསྟན་པ། བསྟན་པ་དང་། ག་རེ་ད། ག་རེ། དོན་འདི་ཧ་གོ་མ་སོང་། སངས་ནོར་བུ་ཟེར་མཁན་ཞིག་འདུག་ནོར་རེད་པས། ནོར་བཟང་། བློ་བཟང་། ཨ་ལས། བློ་བཟང་ནོར་བུ། བློ་བཟང་ནོར་བུ་དང་བསྟན་པ། ཁྱེད་རང་གཉིས་ཚུགས་གསུམ་པ། 石头剪子布འོག་དེ་ལྟ་རོགས་གནང་། ཐུགས་རྗེ་ཆེ། ཚུགས་བཞི་པ། ཚེ་དབང་རྡོ་རྗེ། ཚེ་དབང་རྡོ་རྗེ་དང་། བསོད་ནམས་རྡོ་རྗེ། ཚེ་དབང་རྡོ་རྗེ་དང་བསོད་ནམས་རྡོ་རྗེ་གཉིས་ཚུགས་བཞི་པ་ཡིན་ལ། ཁྱེད་རང་གཉིས་石头剪子布འོག་དེ་ལྟ་རོགས་གནང་། ཐུགས་རྗེ་ཆེ། ཚུགས་ལྔ་པ། བཀྲ་ཤིས་དཔལ་འབྱོར། པད་མ་མཚོ་མོ། ཨ་ཡ། ཁྱེད་གཉིས་ཚུགས་ལྔ་པ་ཡིན། ཆང་ས་མ་རྒྱག་ཨ། གཞས་བཏང་ཡ་རེད། 石头剪子布འོག་དེ་ལྟ་རོགས་གནང་། ཚུགས་དྲུག་པ། བསྟན་འཛིན་དཔལ་འབྱོར་དང་འཇིགས་མེད། ཅོག་རེད་པ། རེད་རེད་རེད། ཅོག་དང་ཁྱེད་གཉིས། 石头剪子布འོག་དེ་ལྟ་རོགས་གནང་། ཁྱེད་གཉིས་ཚུགས་དྲུག་པ་ཡིན། ཚུགས་བདུན་པ། ཚེ་བརྟན་ཚེ་རིང་དང་དབང་ཕྱུག་འོ་ཁྱེད་རང་གཉིས་ཚུགས་ག་ཚད་རེད་ད། བདུན་པ། 石头剪子布འོག་དེ་ལྟ་རོགས། ཚུགས་བརྒྱད་པ། བསྟན་འཛིན་དང་། བཀྲ་ཤིས་དཔལ་འབྱོར། བཀྲ་ཤིས་དཔལ་འབྱོར། བྱས་ན་ད་གིན་ཁྱེད་གཉིས་ནོར་མེད་འགྲོ། ཨོ། ད་གིན་ཚུགས་བདུན་པ་འདི་དབང་ཕྱུག་དང་། ཚེ་བརྟན་ཚེ་རིང་། བཀྲ་ཤིས་དཔལ་འབྱོར་རེད་ཤག་མར་ད་བཀྲ་ཤིས་དཔལ་འབྱོར་དང་སུ་ཁེལ་སོང་། བུ་མོ་དེ་ཁེལ་སོང་། བུ་མོའི་མིང་ལ་ག་རེ་ཟ། པད་མཚོ་མོ། པད་མ་མཚོ་མོ་དང་། བཀྲ་ཤིས་སྤེན་པ། པད་མ་མཚོ་མོ་དང་བཀྲ་ཤིས་སྤེན་པ་རེད་ཤག་བསྟན་འཛིན་དང་བཀྲ་ཤིས་དཔལ་འབྱོར་རེད་ཤག་ཐུགས་རྗེ་ཆེ། བསྟན་འཛིན་དང་བཀྲ་ཤིས་དཔལ་འབྱོར། 石头剪子布འོག་དེ་ལྟ་རོགས་གནང་། ཚུགས་བརྒྱད་པ་ཁྱེད་གཉིས། ལས་རེད་ད་དེ་ཚོ། ཚུགས་དགུ་པ། ཕུར་བུ་རྒྱལ་དང་མིག་དམར་བཀྲ་ཤིས། ཁྱེད་གཉིས་བཙུགས་དགུ་པ་ཡིན། ཨོ་དེ་མེ་འབར་ཡ་ཅིག་འཛིན་ཤིག་ས་ཅིག་ཤེས་རྟོགས་ཅན་སི་པུ་ཨོ་དེ་ལྟ་རོགས་གནང་། བཙུགས་10་པ། འདི་གཉིས་རེད་པ། པད་མ་མཚོ་དང་བསྟན་འཛིན་ནོར་བུ། ཁྱེད་རང་གཉིས་བཙུགས་10་པ། འདི་10་པ་ཞིག་བྲིས་རོགས་འདི་གཉིས་ཡ། དེ་ནས་ང་ཚོ་བཙུགས་11་ལྕེ་སྐོར་ལྷག་སྐྱོར་འདི་ཀརྨ་བསམ་འགྲུབ། ཁྱེད་རང་རེད་པ་ལ། ཁྱེད་རང་ལྕེ་སྐོར་ཡིན་ལ་ཏུས་ཧྲོ་མེད། གཞས་ཡག་པོ་བཏང་རོགས་གནང་། ཀརྨ་རྒན་ལགས་ཁོ་ན་ཚོས་རྒྱབ་ཀྱི་རེད། བཙུགས་11། འོ་ཡ་ཅོ་ཐུགས་རྗེ་ཆེ། དྲང་པོ་དྲང་བཞག་བྱུང་སོང་ན། བྱུང་སོང་བྱུང་སོང་བྱུང་སོང་། མེ་བི་ད་དེ་འདྲ་ཅི་ཡང་མི་འདུག་ཨ། ཨོ་ཅི་ཡང་མི་འདུག་ཅི་ཡང་མི་འདུག་ལགས་སེ་ལགས་སེ་ཐུགས་རྗེ་ཆེ་གནང་། ཁྱེད་རང་གིས་ཡག་པོ་ཞེ་པོ་བལྟས་གནང་སོང་། འདུག་བལྟས་པའི་བརྒྱུད་རིམ་ནང་ཡང་མཐོང་གི་རེད་མཐོང་གི་འདུག་ཨ་ལ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། འགོ་ཚིག་ཞུས་ཐུགས་རྗེ་ཆེ་གནང་། ཡ་ཅོ་ཡ་ཅོ་ཁོ་རང་ལ་དགའ་བསུ་ཅིག་གནང་ཤོག་ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ། ཨོ་དེ་ཞུ་བྱས་ལྟད་མོ་ཟེར་དུས་མེ་འབར་ཡ་ཅིག་ལྟ་རོགས་གནང་། ཡའོ་མི་སྒྲོག་ཙི་རྒྱོ་རོ།